Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། གཟའ་ལྷག་པ་དང་པ་སངས་འཆར་ཅན་བོད་ཀྱི་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་གྱི་7་དང་ཕྱེད་ཀར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུས་པའི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་འགོ་འཛུགས་ཀྱི་ཡོད། དེ་རིང་བཅར་འདྲི་ཞུ་རྒྱུ་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་ཞིག་གིས་བོད་པའི་ཆབ་སྲིད་དང་རང་དབང་གི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བར་དེ་རིང་ཆུ་ཚོད་3་ལྷག་གི་གོང་དུ་ཐད་ཀར་ཕེབས་འབྱོར་བྱུང་བ་དང་། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་རྒྱ་ནག་གི་ཚོང་ཟོག་ནས་ཨ་སྒོར་ཐེར་འབུམ་300་ལ་བརྒྱ་ཆ་10འི་སྒོ་ཁྲལ་གསར་པ་གསལ་བསྒྲགས་གནང་བ་དང་། ཧོང་ཀོང་གི་ཡུལ་མིའི་རང་དབང་དང་མང་གཙོའི་ལས་འགུལ་ཐད་ལ་ཧོང་ཀོང་དུ་ཡོད་པའི་རྒྱ་མི་དམར་ཤོག་གི་བཅིངས་འགྲོལ་དམག་གི་སྨྲ་བརྗོད་ཐོག་མའི་ནང་ལ་དྲག་ཟིང་ལ་བཟོད་སྒོམ་བྱ་རྒྱུ་མེད་སྐོར་བརྗོད་པ་སོགས་རྒྱལ་སྤྱི་དང་བོད་ཀྱི་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་གི་ཕྱོགས་བསྡུས་བཅར་འདྲི་ཞུ་གི་ཡིན། ཨ་མི་རི་ཀའི་སྲིད་དོན་ཚོགས་པ་གཙོ་བོ་གཉིས་ཀའི་གྲོས་ཚོགས་འཐུས་མིས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་བོད་ཀྱི་ཆབ་སྲིད་དང་རང་དབང་གི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་དོན་ལ་དེ་རིང་ཐད་ཀར་ཕེབས་འབྱོར་དང་བོད་མི་རྣམས་ཀྱིས་དགའ་བསུ་ཞུ་བཞིན་འདུག། དེ་རིང་ཕྱི་ལོ་2019་ཕྱི་ཟླ་8་པའི་ཚེས་2་རེས་གཟའ་པ་སངས་ཀྱི་ཉིན་མོར་ཨ་མི་རི་ཀའི་གཞུང་འཛིན་ཚོགས་པ་རི་པབ་ལི་ཀན་དང་ཕྱོགས་འགལ་ཚོགས་པ་ཌེ་མོ་ཀྲེ་ཊི་གཉིས་ཀ་ཡི་གྲོས་ཚོགས་འོག་མའི་འཐུས་མི་དྲུག་གིས་གྲུབ་པའི་ཚོགས་ཆུང་ཞིག་གིས་བོད་པའི་ཆབ་སྲིད་དང་རང་དབང་ལས་དོན་གྱི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམས་ཀྱིས་རྡ་སའི་རྫོང་ཀང་རའི་གནམ་ཐང་དུ་ཕེབས་བསུར་བཅར་ནས་ཉེ་ཁུལ་གྱི་བོད་པའི་རིག་གནས་ཀྱི་བསྟི་གནས་ནོར་བུ་གླིང་གར་ཁྱུག་ཙམ་གདན་འདྲེན་ཞུས་པའི་རྗེས། རྡ་སར་བཙན་བྱོལ་བོད་མི་མང་ཆེ་བའི་གྲོང་སྡེ་ཡོད་ས་མེག་ལོར་གྷན་ཇི་རུ་བོད་པ་མང་ཚོགས་ཀྱིས་ཨ་མི་རི་ཀའི་ཆེས་མཐོའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་དང་ལྷན་རྒྱས་ལ་ཕེབས་པའི་ཁྱོན་མི་སྣ་30་སྐོར་རྣམས་ལ་དགའ་བསུའི་ཕེབས་བསུ་སྣེ་ལེན་ཕུལ་འདུག། ཚོགས་ཆུང་འདིའི་སྐོར་ལ་ད་ལྟ་རྡ་སར་ཕེབས་ཡོད་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ད་རེས་གྲོས་ཚོགས་འཐུས་མི་ད་ལྟ་ཁོང་ཚོ་ད་དང་པོ་ཆ་ལ་བརྒྱད་བྱས། འདི་ནས་གཅིག་ཁ་སང་ཡང་སྐབས་མཚམས་ལ་ཡ་ནང་མིའི་སྐུ་ངལ་དང་བྱས་བྱས་ཕེབས་ཐུབ་མ་སོང་། གཅིག་ད་ལྟ་ཨིན་ཌོ་ནེ་ཤི་ཡ་ནས་ཕར་ལོག་ཕེབས་དགོས་ཆགས་པ་རེད། དུས་ད་ལྟ་ང་ཚོ་དངོས་སུ་དྲུག་ཡོད་པ་དེའི་ནང་ལ་ཡ། ད་ལྟ་ང་ཚོའི་གྲོས་ཚོགས་ནང་ལ་ཡ་House Democratic Partnership ཟེར་ཅིག་ཚོགས་ཆུང་ཞིག་ཡོད་རེད། དེ་ད་ལྟ་རྒྱལ་ཁབ་གཞན་པ་ཚོའི་ནང་ལ་ཡ་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་སྲ་བརྟན་ཡོང་ཐབས་ཐོག་ལ་ཡ་འབད་བརྩོན་ཞུས་བྱས་འབྲེལ་བ་ཞུས། རྒྱལ་ཁབ་གཞན་པ་ཚོའི་གྲོས་ཚོགས་ཀྱི་འཐུས་མི་དང་མཉམ་དུ་ལ་ཡ་ཁོ་ཚོ་འབྲེལ་བ་ཞུས་བྱས། ད་དེ་འདྲས་ཀྱི་བརྒྱུད་ལམ་ནས་ཡང་རྒྱལ་ཁབ་གཉིས་བར་དུ་ལ་ཡ་འབྲེལ་བ་བཟང་དུ་བཏང་ཡས། ཡང་དམངས་གཙོའི་གི་ལྟ་གྲུབ་ལ་སོགས་པ་དམངས་གཙོའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡས་ཀྱི་ད་ཁོང་ཚོའི་ལས་དོན་གང་འདྲ་པོ་དེ་འདྲའི་སྒང་ལ་ཡ་འབད་བརྩོན་བྱེད་ཀྱི་འདུག། ཨ་རིའི་གྲོས་ཚོགས་འཐུས་མིའི་ཚོགས་ཆུང་འདིས་སང་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལ་རུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་ཤག་སྤྱི་འཐུས་རྣམ་པར་མཇལ་འཕྲད་དང་བཀའ་བསྡུར་དང་། བོད་པའི་བཙན་བྱོལ་སྒྲིག་འཛུགས་ལ་གཟིགས་སྐོར་གནང་འཆར་འདུག། ཨ་རིའི་གྲོས་ཚོགས་ཚོགས་ཆུང་འདི་ལ་མགྲོན་བརྡ་ནི་ཕྱི་ཟླ་11་གི་ནང་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཕུལ་བ་སོགས་དོན་གཅོད་མཆོག་གིས་ངོ་སྤྲོད་གནང་གསལ་ལ། གྲོས་ཚོགས་ཁོ་རའི་ནང་ལ་སྤྱིར་བཏང་རྒྱབ་སྐྱོར་ཤུགས་ཆེན་པོ་རེད། བོད་དོན་ཐོག་ལ་ཡ་སྔོན་མ་ནས་སྐུ་མདུན་ཆིབས་བསྒྱུར་མང་པོ་གནང་། དེ་འདྲའི་ཐོག་ནས་འདི་ཡ་སྲིད་དོན་ཚོགས་པ་གཉིས་ཀའི་ཐོག་ནས་རྒྱབ་སྐྱོར་ཡག་པོ་ཡོད་རེད། ད་ཡིན་ན་ཡང་ང་ཚོས་ཡང་རྒྱབ་སྐྱོར་གནང་མཁན་མང་པོ་ཅིག་སྐུ་བགྲེས་པོ་ཆགས། ཡང་ཁ་ཤས་ཡང་ལས་དོན་གཞན་པའི་ཐོག་ནས་དགོངས་ཞུ་གནང་དགོས་ཡ་ད་དེ་འདྲའི་ཆགས་འགྲོ་མཁན་མང་པོ་ཡོང་གི་འདུག། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོས་ད་ལྟ་ཏོག་ཙམ་ཅིག་གི་རྒྱབ་སྐྱོར་དེ་འདྲ་གནང་མཁན་ཏོག་ཙམ་ཤུགས་ཆེ་དང་ཨ་ནི་གསར་པ་དེ་འདྲ་གང་མང་མང་རག་ཐུབ་ཡ་ཐོག་ལ་འབད་བརྩོན་ཞུ་དང་ཞུ་མུས་འདྲ་དེ་འདྲ་ཆགས་བསྡད་ཡོད། དེ་ཡིན་དུས་དེ་ད་རེས་དེ་ང་ཚོ་དེ་ཚོ་གདན་འདྲེན་ཞུ་ཐུབ་པ་དེ་བོད་པའི་ལས་ཅིག་གནད་དོན་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་ཡག་པོ་ཡོང་གི་རེད་བསམ་པའི་ང་ཚོ་ཅིག་དེ་ལ་ཡ་རེ་བ་ཆེན་པོ་ཞུ་གི་ཡོད། ད་ལན་ཕེབས་མཁན་རྣམས་ནི་ཨ་མི་རི་ཀའི་མངའ་སྡེ་བྱང་ཁེ་རོ་ལའི་ན་དང་མི་ཤི་གན། ཁ་ལི་ཧྥོར་ནི་ཡ། ཕློ་རི་ཌ། ཝར་ཇི་ནི་ཡ་བཅས་ཀྱི་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ཌེ་བིད་པྲ་ཡིས། ཝརན་བུ་ཁེ་ནན། སུ་ཟན་ཌེ་བིས། ནིལ་ཌན། ཇོན་ར་ཐར་ཧྥོར་ཌ། གེ་རི་ཁོ་ནོ་ལི་བཅས་ཕེབས་འདུག། The Americans love the Tibetan people. འཐུས་མི་ནིལ་ཌན་གྱི་ཕེབས་ལམ་དུ་ང་ཚོའི་གསར་འགོད་པར་ཁྱུག་ཙམ་གསུངས་གསལ་ལ། ཨ་མི་རི་ཀའི་མི་མང་གིས་བོད་པ་ལ་དགའ་པོ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ལ་གཟིགས་པར་ཕེབས་པ་ཡིན། རོགས་པ་ག་འདྲས་གནང་ཡག་འདུག་གཟིགས་རྒྱུ་ཡིན་ཞེས་གསུངས་འདུག། ཨ་རིའི་སྲིད་འཛིན་ཁྲོམ་གྱི་ལས་ཡུན་གྱི་སྐབས་འདིར་ཨ་རི་དང་རྒྱ་ནག་གི་ཚོང་འབྲེལ་ཐད་ལ་གྲོས་མོལ་ཐེངས་མ་12་པ་དེ་ཐེངས་དང་པོར་ཤང་ཧའེ་རུ་གཟའ་མིག་དམར་དང་ལྷག་པར་འཚོགས་ནས་གྲོལ་བའི་སང་དེར། རྒྱ་ནག་ནས་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་ཐེར་འབུམ་300་ལ་ཨ་མི་རི་ཀས་བརྒྱ་ཆ་10འི་སྒོ་ཁྲལ་གསར་པ་བཀལ་རྒྱུ་ཞིག་སྲིད་འཛིན་ཁྲོམ་གྱིས་ཁ་སང་གསལ་བསྒྲགས་གནང་བ་དང་། རྒྱ་ནག་གཞུང་གིས་འཁོན་ལན་སློག་རྒྱུ་སོགས་བརྗོད་བཞིན་འདུག། ཨ་རི་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་གཞུང་གི་སྲིད་ཇུས་ཀྱི་རྐྱེན་པས་རྒྱ་ནག་ལ་ཁེ་གང་ཞིག་ལ་ཨ་རི་ལ་གྱོང་བྱུང་བའི་ཨ་རིའི་སྐུ་ངལ་གསལ་སྟོན་ལ་སྲིད་འཛིན་ཁྲོམ་གྱི་ལས་ཡུན་གྱི་སྐབས་སུ་རྒྱ་ནག་དང་ཨ་རིའི་སྐུ་ཚབ་ཚོགས་པ་གཉིས་ཀྱི་ཚོགས་འདུ་རིམ་པ་ཚོགས་ཀྱང་། མཐུན་འགྲུབ་མ་བྱུང་བར་ཚོང་དོན་རིང་ལུགས་ཀྱི་སྒོ་ཁྲལ་སྐྱེལ་རེས་ཀྱི་འགལ་ཟླ་ཆེ་རུ་ཕྱིན་པ་སོགས་ཀྱི་ངང་ལོ་གཅིག་ལྷག་སོང་མཚམས་ཤིག་ལ། འདི་ལོའི་ཕྱི་ཟླ་5་པར་ཕྱོགས་གཉིས་པའི་ཚོགས་འདུ་11་པ་དེ་མཐུན་འགྲུབ་མ་བྱུང་བར་ཆད་པ་ནས་བཟུང་། ཕྱོགས་གཉིས་པོའི་ངོ་འཕྲད་ཚོགས་འདུ་དང་པོ་དེ་གཟའ་འཁོར་འདིར་མིག་དམར་དང་ལྷག་པར་རྒྱ་ནག་ཏུ་འཚོགས་པ་དང་། ནམ་རྒྱུན་ཚོགས་འདུ་རྣམས་པེ་ཅིན་དང་ཝ་ཤིང་ཏོན་དུ་འཚོགས་སྲོལ་ཡོད་ཀྱང་། ད་རེས་ཐེངས་དང་པོར་ཧྲང་ཧའེ་རུ་འཚོགས་པ་དང་། མཁྲེགས་འཛིན་ཅན་ལ་བརྩི་སྲོལ་ཡོད་པའི་རྒྱ་མིའི་ཚོང་དོན་བློན་ཆེན་ཀྲོང་ཧྲན་སོགས་ཚོགས་འདུའི་ནང་ལ་མཉམ་ཞུགས་ཐེངས་དང་པོ་བྱུང་འདུག་མིག་དམར་གྱི་ཕྱི་དྲོར་ཧྲང་ཧའེ་རུ་ཨ་རི་དང་རྒྱ་མིའི་ཚོང་དོན་སྐུ་ཚབ་ཚོགས་པ་གཉིས་ཀྱི་ངོ་འཕྲད་འགོ་བཙུགས་པའི་དུས་ཤིག་ལ། ཨ་རིའི་ནང་དུ་སྲིད་འཛིན་ཁྲོམ་མཆོག་གིས་དྲ་ཐོག་ལ་བཀོད་གནང་པ་གཅིག་ནི། གྲོས་བསྒྲིགས་ནས་གཏན་འཁེལ་བ་རྣམས་རྒྱ་མིས་མཐའ་མའི་སྐབས་མཚམས་ལ་རྟག་པར་བསྒྱུར་སྲོལ་སོགས་ཀྱི་དཀའ་ངལ་གསུངས་ཤིང་། རྒྱ་མིས་ཨ་རིའི་སང་ཕོད་ཕྱི་ལོ་2020འི་སྲིད་འཛིན་གྱི་འོས་བསྡུ་ཚར་ཚར་སྒུག་ནས་ཕྱོགས་འགལ་ཚོགས་པའི་སྐུ་ཞབས་ཇོ་བྷའི་ཌེན་ལྟ་བུ་ཨ་རིའི་སྲིད་འཛིན་ལ་འཁོད་མིན་སྒུག་ན། སྲིད་འཛིན་ཁྲོམ་ལ་ཐོབ་དུས་སྲིད་འཛིན་གྱིས་གང་ལས་ནན་པ་དང་མཁྲེགས་པ་གནང་མཁན་ཡིན་པ་ཞིག་གསུངས་ཡོད་པ་རེད། གཟའ་ལྷག་པར་ཚོགས་འདུ་མཇུག་སྒྲིལ་དུས་ད་ལན་དགེ་མཚན་བྱུང་བ་གསུངས་པ་ལས་མཐུན་གྲོས་སོན་པའི་གསལ་བསྒྲགས་རིགས་མེད་པ་དང་། ཕྱོགས་གཉིས་པོའི་ཚོགས་འདུ་མུ་མཐུད་ནས་རྗེས་མ་དེ་ཕྱི་ཟླ་9་པའི་ནང་ཨ་མི་རི་ཀར་འཚོགས་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། དེ་ནས་ཁ་ས་ཨ་རིའི་སྲིད་འཛིན་ཁྲོམ་གྱིས་གློ་བུར་དྲ་ཐོག་གསལ་བསྒྲགས་ཤིག་གནང་སྟེ། ང་ཚོའི་སྐུ་ཚབ་ཚོགས་པ་རྒྱ་ནག་ནས་ད་ལྟ་ཨ་མི་རི་ཀར་ཕྱིར་ལོག་ཕེབས་འབྱོར་ཟིན་ཙམ་ཡིན། རྒྱ་ནག་ཏུ་མ་འོངས་ཀྱི་ཚོང་འབྲེལ་སྐོར་ལ་དོན་ཕན་ལྡན་པའི་བཀའ་མོལ་བྱུང་འདུག་ང་ཚོའི་བསམ་པར་ཟླ་བ་གསུམ་གྱི་གོང་ལ་རྒྱ་ནག་དང་གྲོས་ཤིག་བསྒྲིགས་ནས་གཏན་འཁེལ་བ་བསམ་ཡོད་དེ། ས་ཡིག་རྒྱབ་ཁ་ལྷ་མོར་རྒྱ་ནག་གིས་བསྐྱར་དུ་སྒྲིག་རྩིས་བྱས་པ་མ་ཚད། ཨ་རིའི་སོ་ནམ་ཐོན་སྐྱེད་ཕོན་ཆེན་པོ་རྒྱ་ནག་གིས་ཉོ་རྒྱུ་ཁས་ལེན་ཡོད་ཀྱང་། དོན་ཐོག་བཀལ་མ་སོང་ལ། རྒྱ་ནག་ནས་ཨ་རི་ལ་ཧྥན་ཊ་ནིལ་ཞེས་པ་གཟི་རྫས་ངན་པའི་གཟུགས་སྨན་གྱི་ཚོང་མཚམས་བཅད་རྒྱུ་ངའི་གྲོགས་པོ་སྲིད་འཛིན་ཞིག་གིས་ལབ་བྱུང་སྟེ། དེ་ལྟར་ནམ་ཡང་མ་བྱུང་བར་ཨ་རི་བ་མང་པོ་བཟི་སྨན་ངན་པའི་གཟུགས་སྨན་དེས་མུ་མཐུད་ནས་བསད་བཞིན་འདུག་གྲོས་མོལ་ཚོགས་པའི་དུས་ལ་ཕྱི་ཟླ་9་པའི་ཚེས་1་ལ་རྒྱ་ནག་ནས་ཨ་རི་ལ་བཏང་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་3000་ལ་བརྒྱ་ཆ་10འི་སྒོ་ཁྲལ་སྣོན་པའི་ཆུང་ཆུང་ཞིག་སྐྱེལ་གྱི་ཡིན། འདི་ནི་སྒོ་ཁྲལ་བརྒྱ་ཆ་25་བསྐྱེད་པའི་རྒྱ་མིའི་ཚོང་ཟོག་གི་ཨ་སྒོར་དུང་ཕྱུར་2500་དེ་མིན་པའི་ཚན་པ་ཡིན། ང་ཚོའི་ཚོང་འབྲེལ་གྱི་གྲོས་མོལ་མུ་མཐུད་ནས་གང་ལེགས་ཡོང་བའི་རེ་བ་བཅང་གི་ཡོད་ལ། རྒྱལ་ཁབ་གཉིས་པོའི་མ་འོངས་ཧ་ཅང་འོད་གསལ་ལྡན་པ་ཡོང་རྒྱུ་ཚོར་ཞེས་གསུངས་སོང་། དེ་སྔོན་ཨ་མི་རི་ཀས་སྒོ་ཁྲལ་བཀལ་བའི་རྒྱ་མིའི་ཚོང་ཟོག་ནི་བཟོ་ལས་ཀྱི་ཟོག་རིགས་ཡིན་ཡང་། སྒོ་ཁྲལ་གསར་པ་དེས་ལག་ཐོགས་ཁ་པར་དང་གོས་ལོག་སོགས་དམངས་ཀྱིས་རྒྱུན་དུ་བེད་སྤྱོད་བཏང་པའི་དངོས་ཆས་ལ་འཁེལ་གྱི་འདུག་ཧོང་ཀོང་དུ་ཡོད་པའི་རྒྱ་མིའི་བཅིངས་འགྲོལ་དམག་གིས་ཧོང་ཀོང་ལ་སྡིགས་སྐུལ་བྱས་པ་ཞིག་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཧོང་ཀོང་ནང་མི་མང་ངོ་རྒོལ་བ་དང་ཉེན་རྟོག་པའི་བར་ལ་གདོང་ཐུག་ཐེངས་མང་བྱུང་ཡོད་པ་དང་། རྒྱ་ནག་གི་དམག་དཔུང་སྲང་ལམ་དུ་གཏོང་སྲིད་པ་ལ་མི་རྣམས་ཀྱིས་བློ་འཚབ་བྱེད་བཞིན་པའི་སྐབས་སུ། ད་ལྟ་གྲོང་ཁྱེར་དེ་ནང་ཡོད་པའི་རྒྱ་ནག་གི་དམག་སྒར་གྱི་འགོ་གཙོ་ཡིས་ངོ་རྒོལ་དེ་ནང་དྲག་པོའི་ཟིང་ཆ་བྱུང་བ་ལ་བཟོད་སྒོམ་བྱེད་ཀྱི་མིན་ཅེས་བརྗོད་ཡོད་པ་རེད། 严重破坏了香港的繁荣稳定大局。 ཉེ་བའི་ཆར་ནས་བཟུང་སྟེ་ཧོང་ཀོང་ནང་ཐལ་ཆ་ཆེ་བའི་དྲག་པོའི་ཟིང་ཆ་དོན་རྐྱེན་བྱུང་ཡོད། འདི་ཡིས་གྲོང་ཁྱེར་དེའི་སྟོབས་འབྱོར་དང་བརྟན་ལྷིང་ལ་གནོད་འཚེ་བྱས་ཡོད་ཅིང་། ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་དང་སྤྱི་ཚོགས་ཀྱི་སྒྲིག་ལམ་ལ་གདོང་ལེན་བྱས་ཡོད། དོན་རྐྱེན་འདི་ཡིས་ཧོང་ཀོང་ནང་མིའི་ཚེ་སྲོག་དང་རྒྱུ་ནོར་ལ་ཉེན་ཁ་ཚབས་ཆེན་བཟོས་ཡོད་ལ། འདི་ཡིས་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་རྩ་དོན་རྩིས་མེད་བཏང་ཡོད། འདི་འདྲ་བཟོད་སྒོམ་བྱེད་ཐབས་ཡོད་མ་རེད་ལ། ང་ཚོས་འདི་ལ་སྐྱོན་བརྗོད་ཤུགས་ཆེན་བྱེད་ཀྱི་ཡོད། སྐད་ཆ་དེ་ནི་རྒྱ་ནག་གི་དམངས་གཙོའི་དུས་ཆེན་གྱི་སྐབས་དང་བསྟུན་ནས་བཤད་ཡོད་པ་དང་། དེ་དང་མཉམ་དུ་ཧོང་ཀོང་ནང་ངོ་རྒོལ་བའི་ཐོག་ལ་རྒོལ་རྡུང་བྱེད་ཚུལ་གྱི་དྲིལ་བསྒྲགས་ཀྱི་བརྙན་པར་ཞིག་འགྲེམས་སྤེལ་བྱས་ཡོད་པ་རེད། རྒྱ་ནག་གི་དམག་སྒར་གྱིས་སྤེལ་བའི་བརྙན་ཐུང་དེ་ལ་རྒྱལ་སྤྱིའི་དཔྱད་ཞིབ་པ་ཁག་གིས་ངོས་འཛིན་ཅི་འདྲ་བྱེད་ཀྱི་ཡོད་མེད་ཐད་ལ། ཨ་མི་རི་ཀ་ཡི་ཧོང་ཀོང་གི་གནད་དོན་ཐད་ཀྱི་མཁས་པ་གཙུག་ལག་སློབ་དཔོན་མའི་ཁལ་ཌེ་ཝི་སི་ལ་བཅར་འདྲི་ཞུས་པར་ཁོང་གིས། Well, you know, we hope it's just a tactic to, you know, propaganda to scare people. འདི་ནི་ཞེད་སྣང་སྐུལ་བའི་ཆེད་ཀྱི་ཐབས་ཇུས་ཀྱི་དྲིལ་བསྒྲགས་ཙམ་ཞིག་ཡིན་པ་ང་ཚོས་རེ་བ་བྱེད་ཀྱི་ཡོད། ཅི་རེད་ཟེར་ན། གལ་ཏེ་མི་དམངས་བཅིངས་འགྲོལ་དམག་ཧོང་ཀོང་གི་སྲང་ལམ་དུ་གཏོང་བ་ཡིན་ན། རྒྱ་ནག་རང་ལ་ཕམ་ཁ་རག་གི་རེད། འདི་ཡིས་ད་ལྟ་རྒྱ་ནག་གི་སྲིད་ཇུས་གཙོ་བོ་བཟུང་བའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བའི་སྲིད་ཇུས་དེ་ནུས་པ་མེད་པ་བཟོ་གི་རེད། ཁོང་གིས་ཧོང་ཀོང་དེ་བཞིན་རྒྱལ་སྤྱིའི་ཚོང་དོན་ལྟེ་གནས་གལ་ཆེན་ཞིག་ཡིན་པ་དང་། གྲོང་ཁྱེར་དེའི་ནང་མ་རྐང་ཁྲོམ་ར་ཡི་ནང་ལ་མ་འཇོག་བྱེད་མཁན་མང་ཆེ་བ་རྒྱ་ནག་གི་མི་ཡིན་པར་བརྟེན་ནས། གྲོང་ཁྱེར་དེ་ཡི་དཔལ་འབྱོར་ལ་བརྡབ་གསིག་བྱུང་ན། དེ་ལ་གྱོང་ཁ་རག་མཁན་གཙོ་བོ་རྒྱ་ནག་ཡིན་རྒྱུ་ཡིན་པ་ནན་བརྗོད་བྱེད་ཀྱི་འདུག་ལ། ཡང་དེ་བཞིན་དུ་ཁོང་གིས་རྒྱ་ནག་གིས་ཧོང་ཀོང་གི་ངོ་རྒོལ་བའི་ཐོག་ལ་བཟོད་སྒོམ་བྱེད་མི་ཐུབ་ཟེར་རྒྱུ་རེད་དེ། དྲག་པོའི་དམག་གི་སྡིགས་ར་འདི་ཚོ་ཡིས་དོན་དངོས་སུ་ཧོང་ཀོང་གི་མི་མང་རྣམས་རྒྱ་ནག་གི་སྲིད་ཇུས་ལ་བཟོད་སྒོམ་མི་ཐུབ་པ་བཟོ་བཞིན་ཡོད་པའི་སྐྱོན་བརྗོད་བྱེད་ཀྱི་འདུག། This just really causes the very problem they complain about. འདི་ཡི་དོན་ངོ་མ་ལ་ཁོ་ཚོ་རང་གི་སྐྱོན་བརྗོད་བྱེད་ས་ཡི་དཀའ་ངལ་འདི་ཡི་འབྱུང་རྩ་དེ་བཟོ་གི་ཡོད་རེད། ཁོ་ཚོ་ཡིས་ངོ་རྒོལ་བའི་བྱ་སྤྱོད་དེ་བཟོད་སྒོམ་མི་ཐུབ་ཅེས་ཟེར་གྱི་ཡོད་རེད་དེ། འོན་ཀྱང་ཁོ་ཚོ་རང་གི་བྱ་སྤྱོད་དེ་བཟོད་སྒོམ་མི་ཐུབ་པ་ཅིག་རེད། གཞི་རྩའི་ཆ་ནས་ཁོ་ཚོ་ཡིས་ མི་མང་རྣམས་མུ་མཐུད་ནས་ངོ་རྒོལ་བྱེད་རྒྱུ་ལས་འདེམས་ཁ་གཞན་དག་སྤྲོད་རྒྱུ་ཡོད་མ་རེད། ཐེངས་འདིའི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་ཧོང་ཀོང་ལ་དམིགས་ནས་དྲིལ་བསྒྲགས་ཀྱི་བརྙན་ཐུང་འདི་ཡི་ནང་། སྲང་ལམ་དུ་ངོ་རྒོལ་བའི་ཐོག་ལ་རྒོལ་རྡུང་བྱེད་པའི་དམག་རྩལ་བཏོན་པ་དང་། དེ་བཞིན་དུ་གྲོང་ཁྱེར་གྱི་ཕྱི་རོལ་གྱི་གནམ་མཚོ་གཉིས་ཀ་ཡི་ནང་ལ་དེང་རབས་ཅན་གྱི་དྲག་པོའི་དམག་སྦྱོང་བྱས་པ་སོགས་བཏོན་ཡོད་པ་རེད། ཡང་རྒྱ་ནག་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཧོང་ཀོང་ནང་གི་ངོ་རྒོལ་གྱི་ལས་འགུལ་འདི་ཨ་མི་རི་ཀའི་ཤུགས་རྐྱེན་འོག་ནས་ཡོང་གི་ཡོད་པའི་སྐྱོན་བརྗོད་ཀྱང་བྱས་ཡོད་པ་རེད། ཟླ་བ་གཉིས་གོང་ནས་བཟུང་སྟེ་ཧོང་ཀོང་ནང་མི་མང་འབུམ་ཚོ་མང་པོ་དང་སྐབས་འགར་ས་ཡ་གཉིས་ཙམ་གྱིས་སྲང་ལམ་དུ་ངོ་རྒོལ་བྱས་ཏེ། གྲོང་ཁྱེར་དེའི་ནང་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་བཏང་ནས་ཕྱེད་ཙམ་གྱི་རང་སྐྱོང་གི་ངོ་བོ་ལ་ཉེན་ཁ་བཟོ་བ་དང་། ཁྲིམས་ཀྱིས་སྐྱོང་བའི་ལམ་ལུགས་དེ་རྒྱ་ནག་གི་གཅིག་སྡུད་རིང་ལུགས་ཀྱི་ལམ་ལུགས་ཀྱི་འགྱུར་བའི་ཉེན་ཁ་ཡོད་པའི་བློ་འཚབ་བཏོན་པ་དང་། མང་གཙོའི་བཅོས་སྒྱུར་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིར་དེ་རིང་བོད་ཀྱི་རང་བྱུང་ཁོར་ཡུག་སྐོར་ལ་ཚོགས་འདུ་ཞིག་འཚོགས་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱལ་ས་ལྡི་ལིའི་IIC་བསྟི་གནས་ཁང་དུ་དེ་རིང་བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་དང་དེའི་མཇུག་འབྲས་ཞེས་པའི་བརྗོད་གཞིའི་སྟེང་ཕྱི་ནང་གི་མཁས་པ་དང་ཞིབ་འཇུག་མི་སྣའི་ཚོགས་འདུ་སྐོང་ཚོགས་གནང་བའི་ཐོག་གསུང་བཤད་གནང་མཁན་ཚོས་བོད་ཀྱི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་ལ་དོ་ཕོག་བཏང་བཞིན་པའི་ཐད་ལ་ཐུགས་འཚབ་ཆེན་པོ་གནང་བ་དང་། ལྷག་པར་དུ་བོད་གཙོས་པའི་གོ་ལ་སྤྱིའི་ཁོར་ཡུག་གི་དཀའ་ངལ་དེ་མཉམ་འདུས་འགན་འཁུར་ཐོག་ནས་གདོང་ལེན་གནང་རྒྱུའི་དུས་ལ་སླེབས་ཡོད་པ་གསུངས་གནང་སོང་། So whether you like it or not, the only way you can deal with these issues is through collaborative responses. ཐེངས་འདིའི་ཚོགས་འདུའི་སྐུ་མགྲོན་གཙོ་བོ་རྒྱ་གར་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་སྐུ་ཞབས་ཤམ་ས་རན་ལགས་དང་། དམིགས་བསལ་སྐུ་མགྲོན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་ཁོར་ཡུག་བློན་ཆེན་ཟུར་པ་སྐུ་ཞབས་མར་ཏིན་བུར་སིག་ལགས་ཆེད་ཕེབས་གནང་ཡོད། A protection of the environment cannot work without democracy, so without rule of law and without a fair, independent judiciary system. So ཕྱི་ནང་གི་མཁས་པ་དང་ཉམས་ཞིབ་མི་སྣའི་གསུང་བཤད་གནང་མཁན་ཁོངས་སུ་སྐད་གྲགས་ཡོད་པའི་ལྡི་ལི་JNU་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་མི་ལབ་ཅན་ཤར་མ་ལགས་དང་། རྒྱ་ནག་ནང་གི་ཨ་རིའི་Winrock International་ཚོགས་པའི་འགན་འཛིན་ཟུར་པ་སྐུ་ཞབས་ཨེ་ཐིན་གོལ་ཌིན་ལགས། ཌོག་ཊར་ལི་ཨན་ཏོན་སོགས་རྒྱ་གར་དང་ཨོ་སི་ཀྲི་ལི་ཡ། དེ་བཞིན་ཝེད་ནམ་དང་ནོར་ཝེ་བཅས་ནས་མི་སྣ་11་ཕེབས་འདུག་ཁྱད་པར་དུ་ཚོགས་འདུའི་ཐོག་མཁས་པ་ཚོས་གསུང་གྲོས་གཅིག་གྱུར་ཐོག་ནས་བོད་མཐོ་སྒང་ནས་འབབ་བཞིན་པའི་ཆུ་བོ་དེ་དག་གཤམ་འོག་རྒྱལ་ཁབ་མང་པོའི་འཚོ་རྟེན་ཆགས་ཡོད་པའི་གལ་གནད་སྐོར་དང་། བོད་ཀྱི་འཁྱགས་རོམ་ཞུ་ཚད་མྱུར་དུ་སོང་བ་དང་། འབྲོག་པ་གཞིས་སྤོས་དང་གཏེར་ཁ་སྔོག་འདོན་སོགས་ལ་བརྟེན་ནས་གོད་ཆག་དང་འབྱུང་བའི་གནོད་སྐྱོན་ཇེ་མང་དུ་འགྲོ་བཞིན་པ་ལ་ཐུགས་འཚབ་ཀྱིས་དཀའ་ངལ་དེ་དག་མགྱོགས་མྱུར་སེལ་རྒྱུའི་དུས་ལ་སླེབས་ཡོད་པ་གསུང་བཤད་གནང་སོང་བ་མ་ཟད། གཞན་ཡང་འཛམ་གླིང་སྤྱིའི་ནང་དུ་CO2་དང་མི་ཐེན་དུག་རླངས་ཀྱི་ཚད་གཞི་དེ་ཇེ་མཐོ་ཇེ་མཐོར་འགྲོ་བཞིན་པའི་གནམ་གཤིས་འགྱུར་ལྡོག་སྤྱིའི་སྐོར་ལ་གསུང་བཤད་གནང་ཡོད། With the last few years of my research, I have clear, what I could conclude, as per my understanding, is that the climate change was the primary cause of increasing natural disasters on the Tibet Plateau. ཐེངས་འདིའི་ཚོགས་འདུའི་ཚོགས་ཐུན་སྐབས་བོད་མཐོ་སྒང་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་འབབ་བཞིན་པའི་རྒྱུག་ཆུའི་གལ་གནད་དང་དེའི་གནས་བབ། རྩྭ་ས་བྱེ་ཐང་དུ་འགྱུར་བཞིན་པའི་མཇུག་འབྲས། རྒྱ་མིས་བོད་ནང་གི་འབྲོག་པ་དང་ཁོར་ཡུག་ཐོག་འཛིན་པའི་སྲིད་བྱུས་སོགས་བརྗོད་གཞི་མི་འདྲ་བ་གཙོ་བོ་དགུ་ཡི་ཐོག་ལ་མཁས་པ་དང་ཉམས་ཞིབ་མི་སྣའི་གཟིགས་སྟངས་དང་གྲུབ་དོན་ཁག་ཅིག་སྐོར་ལ་གསུང་བཤད་གནང་ཡོད་པ་རེད། བོད་ཀྱི་ཁོར་ཡུག་གི་ཚོགས་འདུ་དེ་ད་ལྟ་ཐེངས་མ་གཉིས་པ་ཆགས་བསྡད་ཡོད་རེད། ཨ་ནི་གཙོ་བོའི་གི་དམིགས་ཡུལ་དེ་ག་རེ་ལབ་ན། ད་ང་ཚོའི་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ག་ཚོད་རེད། དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ང་ཚོས་ཅིག་བཤད་ཐུབ་པའི་ཅིག་བྱས། གཉིས་པ་དེ་ལ་བོད་ཀྱི་ཁོར་ཡུག་དེའི་སྒང་ལ་ཉམས་ཞིབ་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་གནད་བསྡུས་ཤིག་ཞུ་རྒྱུ། ཨ་མི་རི་ཀའི་ཕྱོགས་འགལ་ཚོགས་པ་ཌེ་མོ་ཀ་རེཊ་གི་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་འདོན་རྒྱུར་བགྲོ་གླེང་ལས་དོན་གཉིས་པ་དེ་གཟའ་འཁོར་འདིར་གནང་སོང་། སང་ཕོད་2020ཕྱི་ཟླ་11ལ་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཡོད་པ་རེད། ཕྱོགས་འགལ་ཚོགས་པས་རང་གི་འོས་གཞི་རྣམས་ཀྱི་ནང་ནས་གཅིག་བདམས་དོན་ལ་ནང་ཁུལ་གྱི་བགྲོ་གླེང་གཉིས་པ་དེ་གྲོང་ཁྱེར་ཌི་ཊོ་རོའིཊ་རུ་གཟའ་མིག་དམར་གྱི་མཚན་མོར་འོས་མི་10དང་། གཟའ་ལྷག་པའི་མཚན་མོར་འོས་མི་10བཅས་གནང་དུས། འོས་མི་རྣམ་པས་ནང་ཁུལ་ལ་མང་ཚོགས་ཀྱི་འཕྲོད་བསྟེན་ལྟ་སྐྱོང་ལམ་ལུགས་དང་། ཨ་རི་ལ་ཕྱི་མིའི་སྤོ་ཤུགས་དང་། མི་རིགས་འཐེན་འཁྱེར་སོགས་པའི་གནད་དོན་སྣ་མང་གི་སྐོར་ལ་ཕན་ཚུན་ཁ་གཏད་རིགས་གནང་ཡང་། ཡང་ཡང་ལས་ཐོག་སྲིད་འཛིན་ཊྲམཕ་གྱི་ཆབ་སྲིད་ལ་སྐྱོན་བརྗོད་སོགས་པའི་ཁ་གཏད་གནང་ཞིང་། འོས་མི་རྣམ་པའི་ལངས་ཕྱོགས་དང་འཆར་གཞི་ཁག་གི་སྐོར་གྱི་བགྲོ་གླེང་དེ་རྒྱལ་ཡོངས་སུ་བརྙན་འཕྲིན་དང་དྲ་རྒྱ་བརྒྱུད་ནས་ཐད་ཀར་བསྟན་གནང་བ་དང་། མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་དེ་རིགས་ཀྱི་ནང་ལ་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་ལགས་སོགས་ནི་ཕྱོགས་འགལ་ཚོགས་པའི་ཨ་རིའི་སྲིད་འཛིན་རྗེས་མའི་འོས་མིར་མང་མོས་ཆེ་བ་མངོན་ཡང་། སྲིད་འཛིན་ཊྲམཕ་ལ་ཕྱོགས་འགལ་ཚོགས་པའི་ངོས་ནས་རྒྱལ་ཡོངས་འོས་བསྡུའི་ནང་ལ་ཁ་གཏད་འོས་པ་སུ་འགྱུར་མིན་ཐད་བསམ་ཚུལ་སྣ་ཚོགས་འདུག་ཨ་རིའི་ཕྱོགས་འགལ་ཚོགས་པའི་བགྲོ་གླེང་དེ་ཚོའི་སྐབས་སུ་ཚོགས་པའི་ནང་ཁུལ་ལ་དེང་སང་རྒྱལ་ཁབ་ཀྱི་འཛིན་སྐྱོང་གི་གནད་དོན་སྣ་མང་གི་ཐད་ལ་ཚོགས་པའི་ནང་ཁུལ་ལ་ལྟ་བའི་ཐད་ནས་ཁྱད་པར་ལྷག་པ་རིགས་མྱུར་དུ་སེལ་བའི་རྣམ་པ་མ་མངོན་པ་སོགས་བྱུང་འདུག་སང་ཕོད་ཀྱི་ཕྱི་ཟླ་7པའི་ནང་ལ་ཨ་རིའི་ཕྱོགས་འགལ་ཚོགས་པའི་ཚང་འཛོམས་ཆེན་མོའི་ཐོག་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མི་གཏན་འབེབས་ཀྱི་ཡོངས་བསྒྲགས་གནང་གི་ཡོད་པ་རེད། བྱང་ཀོ་རི་ཡས་བདུན་གཅིག་གི་ནང་ལ་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་གཉིས་པ་ཞིག་གཟའ་ལྷག་པར་བྱས་པའི་རྗེས་སུ། ཁ་སང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་བྱང་ཀོ་རི་ཡའི་མཚོན་ཆའི་ཚོད་ལྟའི་བྱེད་སྒོ་གསར་ཤོས་དེ་ཚོར་ནང་མོལ་ཚོགས་པ་དང་། གྲོས་དུས་དབྱིན་ཇི། ཧྥ་རན་སི། འཇར་མ་ནི་བཅས་ཀྱིས་བྱང་ཀོ་རི་ཡས་ཨ་རི་ལ་དོན་དང་ལྡན་པའི་སྐད་ཆ་ཤོད་དགོས་པ་སྐུལ་མ་གནང་པ་མ་ཚད། བྱང་ཀོ་རི་ཡའི་སྲིད་གཞུང་གིས་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་གྲྭ་རྩ་མེད་བྱ་ཆེད་བར་དུ། རྒྱལ་སྤྱི་ནས་བྱང་ཀོ་རི་ཡའི་སྲིད་གཞུང་ལ་དམ་དྲག་ཆ་ཚང་དགོས་པ་གསུངས་འདུག། རྒྱ་ནག་གཞུང་གིས་ཁ་ས་ནས་རྒྱ་ནག་སྐམ་སའི་གྲོང་ཁྱེར་47ཙམ་ནས་ཐའེ་ཝན་ལ་ཡུལ་སྐོར་སྤྲོ་འཆམ་ལ་དམ་དྲག་བྱས་ཏེ། ད་ནས་མཚོ་ཁ་མཚོ་ཁ་དང་བཟོ་ཚོང་སོགས་ཀྱི་ཁོངས་མ་གཏོགས། རྒྱ་ནག་སྐམ་ས་ནས་མི་ཁེར་རྐྱང་ལ་ཐའེ་ཝན་ལ་ཡུལ་སྐོར་སྤྲོ་འཆམ་ལ་བཏང་གི་མིན་པ་གསལ་བསྒྲགས་བྱས་པ་དང་། ཁ་ས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས། རྒྱ་ནག་གཞུང་གིས་འཐབ་ཇུས་ཀྱི་ཐད་ནས་ནོར་འཁྲུལ་ཆེན་པོ་བཟོ་གི་ཡོད་པ་གསུངས་ཤིང་། རྒྱ་ནག་སྐམ་ས་ནས་ཐའེ་ཝན་ལ་ཡོང་མཁན་ལ་ཐའེ་ཝན་གྱི་ངོས་ནས་སྒྲིག་གཞི་གུ་ཡངས་པ་སྤེལ་འདུག། ད་ལྟ་ཐའི་ལེན་གྱི་རྒྱལ་ས་བེང་ཀོག་རུ་རྒྱལ་ཁབ་30སྐོར་གྱི་མཉམ་ཞུགས་དང་བཅས་རྒྱལ་ཁབ་གཙོ་བོ་10ཡིས་གྲུབ་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁག་གི་ཚོགས་པ་ཨ་སི་ཡན་ཞེས་པའི་ཚོགས་ཆེན་ཞིག་ཚོགས་ཡུལ་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་ཕེབས་ཡོད་པ་དང་། དེ་རིང་གསུང་བཤད་ཞིག་གི་ནང་ལ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་དཔལ་ཡོན་གོང་འཕེལ་དང་བདག་དབང་དང་དཀའ་ངལ་ཁག་ནས་རྣམ་པར་རྒྱལ་བའི་ནུས་པ་སོགས་ལ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་དབུ་ཁྲིད་པའི་གཞུང་གིས་རྒྱབ་སྐྱོར་ཡོད་པ་དང་། ཨ་རི་ལ་དགོས་པ་ནི་དྲང་བདེན་ཁྲིམས་ཀྱི་དབང་སྒྱུར་དང་ཕྱི་གསལ་ནང་གསལ་གུ་ཡངས་པོ། རྒྱལ་ཁབ་ཀྱི་འཛིན་སྐྱོང་ལེགས་པོ། རྒྱལ་ཁབ་སོ་སོའི་བདག་དབང་ལ་ཕན་ཚུན་གྱི་བརྩི་འཇོག་དང་ཁ་ཞེ་གཉིས་མེད་ཀྱི་མཐུན་ལམ་ལྡན་པའི་རང་དབང་དང་གུ་ཡངས་ཅན་གྱི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོའི་ཁུལ་ཞིག་དགོས་པ་གསུངས་འདུག། ཁོང་གིས་དེ་གར་ཞོར་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གསར་པ་ཇའི་ཤང་ཀར་དང་ཉི་ཧོང་དང་ལྷོ་ཀོ་རི་ཡའི་ཉེ་ལམ་གྱི་འཁོན་འགྲས་གསལ་སྟོན་རྒྱལ་ཁབ་དེ་གཉིས་ཀྱི་ཕྱི་སྲིད་བློན་ཆེན་དང་རྒྱ་མིའི་ཕྱི་སྲིད་བློན་ཆེན་ལ་སོགས་པར་མཇལ་འཕྲད་གནང་པ་དང་། བྱང་ཀོ་རི་ཡའི་ཕྱི་སྲིད་བློན་ཆེན་གྱིས་ཚོགས་འདུ་དེར་སླེབས་མེད་པ་རེད་འདུག། For decades, China has taken advantage of trade. རྒྱ་ནག་གིས་ཨ་རི་ཐེ་བའི་རྒྱལ་ཁབ་གཞན་ལ་ཚོང་འབྲེལ་བྱེད་དུས་དྲང་སྙོམས་མེད་པའི་སྲིད་ཇུས་དེ་བཀག་དོན་དང་གསལ་སྟོན་ལ་ཨ་རིའི་སྲིད་འཛིན་ཁྲོམ་མཆོག་ནི་ཐུགས་ཐག་ཆོད་པོ་མངོན་པ་ཞིག་ཀྱང་དྲུང་ཆེ་ཕོམ་པེ་གིས་གསུངས་འདུག། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་བཅར་འདྲི་ཞུས་ཚར་བ་ཡིན།